འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཆི་རེད་ཟེར་ཙམ་པ། ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡུ་ཀེ་རེན་གྱི་ཐོག་ལ་ར་ཤི་ཡ་གི་དྲག་རྒོལ་ངན་པ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་1ལ་གནས་ཚུལ་ཐོན་པ་ལ་ལྟ་ན། གོང་ཞུས་ལྟར་ར་ཤི་ཡ་གིས་ཡུ་ཀེ་རེན་གྱི་ཐོག་ལ་དྲག་རྒོལ་ཟབ་ཤོས་ཅིག་བྱས་ཡོད་པ། དེ་དེ་འདྲ་ཡིན་ན་ད་གཙོ་བོ་ཨ་ནི་ཅིག་ཆི་ཟེར་གི་རེད། ཡུ་ཀེ་རེན་གྱི་ས་ཁུལ་གཅིག་འདྲ་མ་ཡིན་པ་ས་ཁུལ་མི་འདྲ་བ་མང་པོ་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ས་ཁུལ་མི་འདྲ་བ་མང་པོ་བརྒྱབ་པ་ནང་ལོགས་ནས་ད་ས་ཆ་གཏོར་རྒོལ་གཏོང་ཆེ་ཤོས་ཀྱི་ས་ཆ་འགའ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ། དེ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་གཙོ་བོ་དེ་འཕུར་གྲུ་གི་དྲག་རྒོལ་དང་མཉམ་དུ་ལ་ཨ་ནི་འབར་མདེལ་དེ་འདྲ་གཅིག་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་ཡུ་ཀེ་རེན་གྱི་བཤད་སྲོལ་བྱས་པ་ཡིན་ན། ད་རེས་ར་ཤི་ཡ་གི་དྲག་རྒོལ་འདི་གི་ཐོག་ནས་ཁོ་རང་ཚོ་གི་ཐོག་ལ་འཕུར་གྲུ་150ལྷག་ཙམ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ནང་ལོགས་ནས་ཁོ་རང་ཚོ་གནམ་དམག་སྲུང་སྐྱོབ་ཚན་པ་གི་ངོས་ནས་དེ་ནས་ར་ཤི་ཡ་གི་འཕུར་གྲུ་130ལྷག་ཙམ་ཅིག་མར་གཏོར་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ། ད་གཏོར་མ་ཐུབ་པ་གི་འཕུར་གྲུ་དེ་ཚོ་ཡིན་ན་ཐད་ཀར་ཁོ་རང་ཚོ་གི་དྲག་རྒོལ་བྱེད་ས་ལ་ཨ་ནི་གཏོར་རྒོལ་གཏོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ད་རེས་ར་ཤི་ཡ་གི་དྲག་རྒོལ་འདི་གི་དམིགས་གཏད་བྱེད་ས་གཙོ་བོ་ཟེར་ཡ་ཅིག་ཡོད་རེད་པ། ད་དྲག་རྒོལ་འདི་ག་བ་ལ་རྒྱག་ཡ་ཡིན་མིན་གི་ད་དེ་གི་གནས་ཚུལ་ཅིག་ཡོད་རེད་པ། དེ་རྒྱབ་ཡ་གི་གཙོ་བོ་དེ་འདྲ་ཡིན་ན་ད་ཡུ་ཀེ་རེན་ནང་ལོགས་ལ་ཡོད་པའི་གི་ནུས་ཤུགས་ཀྱི་ལྟེ་གནས་དང་། དེ་བཞིན་གྱི་དམག་གི་ལྟེ་གནས་ཟེར་གི་རེད་པ། ད་དམག་མི་གི་ལྟེ་གནས་དེ་ཚོ་ལ་རྒྱག་ཡོད་པའི་གི་གཙོ་བོ་གཅིག་གནས་ཚུལ་ཆགས་བསྡད་པ་རེད་འདུག་ད་དེ་ཚོ་ནང་ལོགས་ནས་ཨ་ནི་དཔེ་འདྲ་འགའ་རྒྱག་ན། ད་གཏོར་རྒོལ་ས་ཁུལ་འགའ་ལ་བྱས་པ་ནང་ལོགས་ནས་གཏོར་རྒོལ་ཚབས་ཆེན་གཏོང་ཡག་གི་ས་ཁུལ་འདྲ་ཡིན་ན། ཛ་པོ་རི་ཤི་ཡ་ཟེར་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཡུ་ཀེ་རེན་གྱི་དམག་གི་མཐོ་རྒྱུགས་རང་བཞིན་ལྡན་པའི་གི་ལྟེ་གནས་དེ་འདྲ་གཅིག་ལ་དྲག་རྒོལ་བྱས་ཚུལ་གྱི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ཁ་ཁིབ་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཅིག་མེ་འཁོར་གྱི་ལམ་ཁ་དེ་འདྲ་དང་། དེ་བཞིན་གྱི་དམག་གི་དམིགས་བསལ་གྱི་དམག་མི་གི་གོ་མཛོད་གོ་མཚོན་དེ་འདྲ་ཉར་ས་གི་ལྟེ་གནས་ལ་དྲག་རྒོལ་བྱས་ཚུལ་གྱི་དེ་འདྲ་གི་གནས་ཚུལ་འདུག་དེ་ནས་དེ་བཞིན་གྱི་ཡུ་ཀེ་རེན་གྱི་ས་ཆ་ཁོན་སེ་རིབ་ཁ་ཟེར་ཡ་གི་དེ་འདྲ་གི་ས་ཆ་ཅིག་ཡོད་ས་རེད། ད་དེའི་གི་དམིགས་བསལ་གྱི་སྣུམ་གྱི་མཛོད་ཁང་ཟེར་གི་རེད་པ། ཨོ་ཡལ་ཌི་པོ་ལབ་ཡ་དེ་འདྲ་ལ་དྲག་རྒོལ་བྱས་པའི་གི་གནས་ཚུལ་འདུག་དེ་བཞིན་གྱི་ཌེ་ནི་པྲོ་ཟེར་ཡ་འདིའི་ནང་ལོགས་ལ་རྡོ་སྣུམ་གྱི་ལྟེ་གནས། ཡང་ན་རྡོ་སྣུམ་གྱི་མཛོད་ཁང་ཟེར་གི་རེད་པ། རྡོ་སྣུམ་ཉར་ས་དེ་འདྲ་གི་ཡང་ས་ཁུལ་ལ་དྲག་རྒོལ་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ད་གཞན་པ་གཅིག་འདྲ་ཡིན་ན་ཁ་ར་མ་ཏོ་སི་ཀི་ལབ་ཡ་འདིའི་དོན་བྷ་སི་གི་ས་ཁུལ་ནང་ཡིན་བསྡད་དུས། ད་འདི་ནང་ལོགས་ལ་ད་རེས་ཨ་ནི་ཅིག་ར་ཤི་ཡ་གི་དྲག་རྒོལ་འོག་ནས་དྲག་རྒོལ་ཐེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་མི་མང་པོ་ཤི་རྨས་གཏོང་ཚུལ་གྱི་གནས་ཚུལ་ཡོད་པ་ཡིན་ན་ཀྱང་། ད་ལྟ་གྲངས་ཀ་གསལ་ཁ་ཐོན་མེད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ། དཔེ་འདྲ་བཞག་ན་ད་ལྟ་ཁ་ར་མ་ཏོ་སི་ཀི་ལབ་ཡ་འདི་གཅིག་པོ་ནང་ལོགས་ནས་ཡིན་ན་མི་གསུམ་ཙམ་ཅིག་རྨས་རྒྱུ་དང་། དེ་བཞིན་གྱི་ད་ཁང་པ་ཁང་བརྩེགས་ཅན་དེ་འདྲ་སྡོད་ཤག་ཡོད་ལ་རེད་པ། ཨེ་པར་ཊི་མེན་ཊི་བིལ་ཌིང་ཟེར་ལ་ད་དེ་འདྲའི་ལྔ་ཙམ་ལ་ཨ་ནི་གཏོར་རྒོལ་ཐེབས་ཚུལ། དེ་བཞིན་གྱི་ད་དེ་ནང་ལ་ཡོད་པའི་གི་ཚོང་ཁང་འདྲ་དང་། དེ་ནི་ཟ་ཁང་དང་དེ་འདྲའི་མང་པོ་ལ་ད་རེས་ཀྱི་གཏོར་རྒོལ་འདི་གི་འོག་ནས་གཏོར་སྐྱོན་གང་ཙམ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནི་ད་ར་ཤི་ཡ་གི་དམིགས་ས་དེ་ས་ཆ་འདི་ཚོ་ལ་རེད་བསྡད་པ་རེད་མ་གཏོགས་པའི་གི་ད་དེ་ཚོ་ལ་གཏོར་རྒོལ་ཚབས་ཆེ་ཆུང་གི་ཐོག་ནས་བཤད་པ་ཡིན་ན་ག་ཚོད་ཙམ་བཏང་ཡོད་མེད་ཟེར་གྱི་དེ་ད་རུང་གི་གསལ་ཁ་མེད་པ་ཟེར་གི་རེད་པ། དེ་འདྲ་འདུག་ཡིན་པ་ཡིན་ནི་ད་ཕ་ནི་གི་ས་གནས་ས་ཐོག་གི་བརྙན་རྒྱག་རྒྱུ་འདྲ་དང་། དེ་གསར་འགྱུར་ཁག་ལ་ལས་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ཨ་ནི་འདི་གི་ད་ལྟ་དམག་གི་ལྟེ་གནས་དང་། དེ་བཞིན་གྱི་ནུས་ཤུགས་ཀྱི་ལྟེ་གནས་མང་པོ་ལ་གཏོར་རྒོལ་གང་ཙམ་གཏོང་ཡོད་པ་ལ་ཚོད་དཔག་བྱེད་ཆོག་རྒྱུ་གི་རྒྱུ་མཚན་ཅི་ཟེར་ན། ད་བརྙན་དང་པར་རིས་ནང་ལ་ཁྱབ་བསྡད་པ་དེ་ཨ་ནི་དེ་ནང་ལ་རྒྱབ་ས་གི་ས་ཆ་དེ་ཚོ་ནང་ལ་ཡིན་ན་མེ་མང་པོ་ཁྱབ་རྒྱུ་དང་དུ་བ་མང་པོ་ཤོར་རྒྱུ། དེ་ནས་དེ་ཚོ་ལ་རྒྱབ་པའི་གི་སྒྲ་སྐད་དེ་ཚོ་ཧ་ཅང་གི་ཆེན་པོ་བྱུང་བའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ར་ཤི་ཡ་གི་ཡུ་ཀེ་རེན་གྱི་ཐོག་ལ་ཨ་ནི་དྲག་རྒོལ་བྱས་པའི་གི་དྲག་རྒོལ་གསར་ཤོས་ཅིག་དང་གཅིག་དམིགས་བསལ་གྱི་ད་གཏོར་རྒོལ་ངན་པ་གཏོང་ཡོད་པ་ལ་ཚོད་དཔག་བྱེད་ཆོག་རྒྱུ་གི་གང་ལྟར་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོག་ཡོང་དང་གནས་གསར་པ་ཤེས་རྒྱུ་གི་རིགས་གཏན་འབེབས་ཡོང་བསམ་གི་རེད། དེ་འདྲ་ཡིན། ཐུགས་རྗེ་ཆེ།